ཚང་མ་ལོ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གུས་མོ་བསྟན་འཛིན་རྣམ་དཔྱོད་ལས་ཀ་བྱེད་སའི་ལས་ཁུངས་ནས་ཨ་ནི་ཁྱེད་རང་ཚོར་བརྙན་ཐུང་འདི་བཟོ་དང་བཟོ་བཞིན་མི་འདུག་དེ་རིང་གི་ལེ་ཚན་འདི་ནང་ངས་ཁྱེད་རང་ཚོར་ག་རེ་ཞུ་དགོས་བསམ་སོང་ལབ་ཡིན་ན། ཁ་སང་བདུན་ཕྲག་དེ་ཡིན་པ་ཡིན་ན། དེ་ཕྱིན་པ་སྦེལ་ཀོབ་པའི་གཞིས་ཆགས་ལ་འགྲོ་དུས་ཙམ་པ་ཡིན་པ་ཡིན་ན། བརྙན་ཐུང་བཟོས་དང་གསུང་མཁན་གྱི་རོགས་པ། རོགས་པ་ཁ་ཤས་ཤིག་བརྙན་ཐུང་བཟོ་རོགས་བྱེད་དང་གསུངས་འདུག་ག་ཟ་ཁང་ཁྱབ་བསྒྲགས་བཏང་ཡིན་པ་ཡིན་ནའི་རེད། སོ་སོ་སྒེར་གྱི་ད་ལེ་ཚན་བཟོ་ཡ་ཡིན་པ་ཡིན་ནའི་རེད། ཨ་ནི་ཁོ་རང་ཚོའི་ལས་ཁུངས་གསར་པ་བཟོས་གནང་རྒྱུ་འདི་འདུག་ག་འོང་དེ་འདྲ་ཡིན་པ་ཡིན་ནའི་ལས། བརྙན་ཐུང་ཅིག་བཟོ་ཡ་གི་འཆར་གཞི་ར་ཅིག་བྱེད་ཡ་བྱས་པ་ཡིན་ནའི་ལས། ཨ་ནི་སྟབས་མ་ལེགས་པ་ཅིག་ལ་བཟོ་ཐུབ་མ་སོང་། ག་རེ་བྱས་ནས་ལབ་ཡིན་ན། ཁ་སང་གཟའ་པ་སངས་དེ་ཡིན་པ་ཡིན་ན། ཟླ་བ་ལགས་གྲོགས་པོ་དང་ང་ཚོའི་གྲོགས་པོ་རེད་བ། ཤ་བོ་ལགས་དང་ཚེ་ལུ་ལགས་ཁོ་གཉིས་གཉིས་སྦེལ་ཀོབ་ལ་དོན་དག་དེ་འདུག་འགྲོ་ཡ་ཡིན་ཟེར་བ། ཨ་ནི་ཟླ་བ་ལགས་ནི་ཟ་ཁང་ཡོད་རེད་བ། ཟ་ཁང་ལྟ་རྟོག་བྱེད་དགོས་འདུག་ཨ་ནི་ད་ལྟ་འགོ་བཙུགས་ཚར་དགོས་འདུག་རོགས་པ་དགོས་རེད་བ། བྱས་ཙང་ནི་འགྲོ་ཡ་མེད། ཨ་ནི་ང་འགྲོ་ན་རྒྱུག་ས་དེ་སེམས་པ་ལྷོད་ལྷོད་རེ་བྱེད། གུ་ཡངས་པོ་རེ་བྱེད་རེད། གྲོང་ཁྱེར་ནང་བསྡད་བསྡད་པ་ཡིན་ན་མོ་ཊ་བྱས། ལས་ཀ་ཕྱིན། སྦག་སྦག་བྱས། མི་མང་པོ་བྱས། ཟང་ངེ་ཟིང་རེད་བ། དེ་འདྲའི་རང་བྱུང་ཁམས་འདྲ་ཞེ་དྲག་བཟོས་མ་རེད་བ། ད་རྒྱ་གྲོང་ཁྱེར་ནང་ལ་ཆ་མཚོན་པ་ཡིན་ན་ད། བྱས་ཙང་ནི་ང་དེ་ཕྱིན་པ་ག་རེ། ཁོ་གཉིས་གཉིས་མཉམ་དུ་སྦེལ་ཀོབ་པའི་གཞིས་ཆགས་ཕྱིན་པ་ཡིན། སྦེལ་ཀོབ་པའི་གཞིས་ཆགས་ཕྱིན། གཟའ་པ་སངས་དགོང་དག་བསྡད། ཡི་གེ་ཆུ་ལེན། གཟའ་སྤེན་པ་དགོང་དག་བསྡད། ཨ་ནི་གཟའ་ཉི་མ་ལ་ད་ཐོན་པ། ཆུ་ཚོད་12་ཙམ་ལ་ཐོན་དུས་ཙམ་པ་ཡིན་པ་ཡིན་ན། གཟའ་སྤེན་པ་རུ་སྤེན་པའི་ཉིན་མོ་དེ་ང་སྐྲ་བཟོ་དུས་ཙམ་པ་ཡིན་ན་རོགས་པ་འདྲ་ཐུག་སོང་ང་། ངོ་ཤེས་མ་ངོ་ཤེས་མ་ལོག་རེད། རོགས་པ་འདྲ་ཐུག་སོང་། ཁོང་ཚོ་བརྙན་ཐུང་བཟོ་རོགས་བྱེད་དང་གསུང་གི། བྱས་ཙང་ནི་ངས་གཟའ་ཉི་མའི་ཞོགས་ཀས་སླེབས་འོ་ལབ་པ་ཡ། སླེབས་ཐུབ་ན་སླེབས་འོ་ལབ་པ་ཡ། ད་སླེབས་ཐུབ་ཡ་ཁག་པོ་ཞེ་དྲག་རེད། ག་རེ་བྱས་ལབ་ན་མི་མོ་ཊའི་ནང་ལ་ཡར་མར་འགྲོ་དུས་ཙམ་པ་བསྟུན་ནས་འགྲོ་དགོས་རེད་བ། བྱས་ཙང་ནི་ང་ཚོ་ཞོགས་ཀས་ཁ་ལག་ཟས་མཆོད་མཇལ་ཕྱིན་འདུག་ཕྱིན་དུས་ཚོད་རྫོགས་ཚར་ཤག་ཨ་ནི་མགྱོགས་མགྱོགས་མར་མ་ཕྱིན་ནས་ཡང་ཕྱི་པོ་ཆགས་ནས་མོ་ཊ་ཞེ་པོ་ཅིག་འགག་འདུག་ག་འོ་འདྲ་ཤག་ག་ནམ་ད་ཁ་སང་སྦེལ་ཀོབ་པའི་གཞིས་ཆགས་ལ་རོགས་པ་ཁ་ཤས་ཀྱིས་བརྙན་ཐུང་བཟོ་ཡ་རག་མ་སོང་ཟེར། ཡང་སེམས་ནང་ཅིག་བསམ་སྲིད་རོགས་རྨོ་མོ། ཁ་ནས་ཅིག་བཤད་ལག་ལེན་བཅས་བསྟར་གྱི་མི་འདུག་བསམ་སྲིད་རོགས། ཡང་བོར་ཤོར་ཚ་བོ་ཞེ་པོ་ཅིག་འདུག་ཞེ་པོ་ཅིག་ཡིན་མདོག་མདོག་བསམ་གི་ཞེ་པོ་ཅིག་ཡིན་མདོག་མདོག་བྱེད་ཀྱི་ཡོད་ཟེར་འགྲོ། འདྲ་མ་འདྲ་བསམ་སྲིད་རོགས་མི་ལ། དེ་བྱས་ཙང་དེ་རིང་གི་བརྙན་ཐུང་འདི་བརྒྱུད་བྱས་དགོངས་འགལ་མེད་པ་བྱེད། རྗེས་མ་དུ་བ་ལ་སྦེལ་ཀོབ་དུ་སླེབས་ཡིན་ན་ལབ་སང་ཁོ་ར་ལྷོད་ལྷོད་བྱས་ནས་བརྙན་ཐུང་བཟོ་ཡ་འདའ་ས། ད་སྤྱིར་བཏང་གླེང་མོལ་ལེ་ཚན་ཡིན་པ་ཡིན་ནའི་རེད། ཨ་ནི་ཟ་ཁང་ངོ་སྤྲོད་བྱས་ཡིན་པ་ཡིན་ནའི་རེད། མི་སྣ་ངོ་སྤྲོད་བྱས་ཡིན་པ་ཡིན་ནའི་རེད། གང་ཅི་ཡིན་པ་ཡིན་ནའི་ལས་དུས་ཚོད་མང་པོ་ཞིག་འགོར་འདུག་རེད་བ། ཆུ་ཚོད་1-2་ནང་ལ་འདི་ཚར་ཡ་གི་ལས་ཀ་ཅིག་མ་རེད། བརྙན་ཐུང་བཟོ་དུས་ཡིན་པ་ཡིན་ན་འདུག་ལྟ་དུས་ཡིན་པ་ཡིན་ན་སྐར་མ་18་19་20་ཟིན་གྱི་རེད་མང་ལོས། ཡིན་ནའི་ལས་དེའི་རྒྱབ་ལྗོངས་ལ་ལས་ཀ་མང་པོ་ཞིག་བྱེད་དགོས་འདུག་ག་རེ་བྱས་ལབ་ཡིན་ན། དྲི་བ་དྲིས་ལན་བསམ་བཏང་དགོས་རེད་བ། སྔོན་མ་ང་རྡ་རམ་ས་ལ་ཡོད་དུས་མཁའ་འགྲོ་ལགས་ཁོ་རང་གི་དེབ་དང་འབྲེལ་བ་ཡོད་པའི་བརྙན་ཐུང་དུ་གླེང་མོལ་ལེ་ཚན་བཟོ་དུས་ཙམ་པ་ཡིན་པ་ན་ང་ཚོ་དང་པོ་ཚིགས་བཅད་ཐུང་ཤོས་ཅིག་འདུག་ག་ཟ་ཁང་གསར་པ་བྱུང་བ་འདི་ནང་འཛོམས་ནས་གྲོས་གླེང་བྱས་ནས་དྲི་བ་དྲིས་ལན་དེ་ཚོ་གྲ་སྒྲིག་བྱས་འོང་འདུག་ཅེས་ཨོ་ཙི་འགོར་འདུག་ཡང་ཆུ་ཚོད་2-3་ཞིག་མི་དྲི་བ་དྲིས་ལན་ག་རེ་བཤད་འོས་མེད། ངས་ང་གཅིག་ནས་ང་གཅིག་པོ་གཅིག་གིས་ཡང་གཅིག་བལྟས་ན་ཡོང་མ་རེད་པ། ཡང་ཕར་ཕྱོགས་ཀྱིས་བཤད་ཐུབ་ཡ་ཡོད་རྒྱུ་ཅིག་ཕར་ཕྱོགས་ཀྱི་ད་ཕར་ཕྱོགས་དང་འབྲེལ་བ་ཡོད་རྒྱུ་ཅིག་བཟོ་ག་ཆོག་རེད་པ། བྱས་ཙང་ནི་འོ་འདི་རེད་ཤག་འདི་ནས་ཡིན་པ་ནས་ནོར་བུ་གླིང་ག་ཆེད་ལས་ལ་ད་གླེང་མོལ་ལེ་ཚན་བཟོ་རྒྱུ་ཐ་སྙད་སྐོར་གླེང་མོལ་ལེ་ཚན་བཟོ་རྒྱུ་དེ་ཡིན་པ་ནས་ལས་ང་གཉིས་དང་པོ་ནོར་བུ་གླིང་གའི་ག་རེ་ཆ་ཁ་ལག་ཟ་ཟ་ཁང་ཞིག་འདུག་འོ་ན་དེ་གླེང་མོལ་འོ་ཞེས་དྲི་བ་དྲིས་ལན་བཟོས་འདུག་ལན་དྲི་བ་བསྐུར་བ་བྱས་གཅིག་གིས་ལན་རྒྱག་བྱས་འོང་འདུག་ཅེས། ད་གླེང་མོལ་ལེ་ཚན་གཅིག་བཟོས་པའི་ནས་ལས་དུས་ཚོད་ཞེ་པོ་ཅིག་འགོར་འདུག་ཧ་ལམ་ཆུ་ཚོད་3-4་ཙམ་ད་འགོར་འདུག་རེད་བ། བྱས་ཙང་ནི་ཁ་སང་གུང་སེང་ཐོན་དུས་འདི་ན་ཡིན་པ་ཡིན་ན་ངས་རོགས་པ་ཁ་ཤས་རེ་བ་བརྒྱབ་པ་ནང་བཞིན་བྱེད་ཐུབ་མ་སོང་། དགོངས་འགལ་མེད་པ་བྱས། གལ་སྲིད་བརྙན་ཐུང་དེ་གཟིགས་ཡོད་པ་ཡིན་ན་ང་ཡང་བོར་ཤོར་ཚ་བོ་དང་པགས་སྐྱེས་ཚ་བོ་བྱས་འདི་མེད་ཟེར་བ། ནི་མི་མཉམ་དུ་འགྲོ་དུས་ཙམ་པ་ཁོང་ཚོ་མཉམ་དུ་ང་སླེབས་ར་བྱས་ཙང་མི་ལ་བསྟུན་ཡ་དེ་གལ་ཆེན་པོ་རེད་བ། ཡང་ང་དེ་བརྙན་ཐུང་ར་བཟོས་ཏེ་ཁོང་ཚོ་སྒུག་བསྡད་ན་ཆུ་ཚོད་3་པ་4་བར་དུ་ཡོང་མ་རེད་བ། ཨ་ནི་སྦེལ་ཀོབ་གཞིས་ཆགས་ནས་སྦེང་ལོར་བར་དུ་ཨོ་ཙི་ཐག་རིང་པོ་འདུག་ཆུ་ཚོད་དེ་རིང་ཁ་སང་ད་ལམ་ཁ་ཡག་པོ་ཞིག་བཟོས་འདུག་ལམ་ཁ་ཡག་པོ་ཞིག་བཟོས་ཤག་བྱས་ཙང་སྟབས་བདེ་རུ་ཞིག་འདུག་ཡར་མར་འགྲོ་ཡ་དེ་ཚོ་ཆུ་ཚོད་4་ཙམ་ལས་འགོར་མི་འདུག་སྔོན་མ་དེ་སྦེང་ལོར་ནས་ཞེ་མའི་སོར་བར་དུ་ཞེ་པོ་འགོར་རེད་བ། མོ་ཊ་སྐོར་ཞེ་པོ་བཀག་དེ་རིང་ཁ་སང་ཧའི་ཝེ་ལ་རེད་བ། རྒྱ་ལམ་ཆེན་པོ་དེ་བཟོས་འདུག་ཡག་པོ་ཅིག་དངུལ་སྤྲད་བྱས་འགྲོ་ཡ་ཡོད་འདུག་འོ་འདི་ནི་བཞག་དགོས་མི་འདུག་ཆུ་ཚོད་4་ནང་སླེབས་སོང་རེད་པ། བྱས་ཙང་འོ་འདི་རེད་ཤག་རོགས་པ་བསྟུན་ཡ་དེ་གལ་ཆེན་པོ་རེད་པ། ང་ཚོའི་འཚོ་བ་ནང་ལ་ག་རེ་བྱས་པ་ཡིན་ནའི་ལས་སོ་སོ་གཅིག་པུ་ང་ཡིན་བྱས། ཨ་ནི་ང་རིན་པོ་ཆེ་བསྡད་བསྡད་ན་རྗེས་ནས་རོགས་པ་རག་མ་རེད། ཨ་ནི་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད་པ། འོ་འདི་རེད་བསམ་སོང་། ཁོ་ན་ཚོ་ད་ལྟ་འདིར་ཤག་བར་གསེང་ཁ་ལག་ཟ་ཡ་བར་གསེང་ནི་རྒྱ་གར་ཚང་མ་ལོ་ཁ་ལག་ཟ་འགྲོ་སོང་། ང་ཁ་ལག་ཟ་འགྲོ་ལབ་སོང་མཉམ་དུ། ང་ཞོགས་ཀའི་ཁ་ལག་དེ་ཕྱི་པོ་རུ་ཟ་བྱུང་བ། འོ་འདི་རྒྱག་བསྡད་ཤག་ནི་གྲོད་ཁོག་རྒྱག་ན་ཡང་ལས་ཁུངས་ནས་ཁ་ལག་རིན་པ་སྤྲད་མི་འདུག་བསམ་ཤི་མ་ཤི་ཟ་ན་ཆོག་མི་འདུག་སོ་སོའི་གཟུགས་པོ་རེད་པ། འོ་འདི་འོ་འདི་ཤག་ནི་ཁ་སང་བེ་ལ་ཀོ་པི་གཞིས་ཆགས་ཕྱིན་རྗེས་སྐྱིད་པོ་ཞེ་དྲག་བྱུང་སོང་། དམིགས་བསལ་གྱི་མཚོ་ཡོད་ས་དེ། འོ་འདི་བསྡད་རག་བྱུང་། ང་ཚོ་འགྲོ་ན་ཏག་ཏག་ཡིན་བསམ་བསམ་བྱུང་སོང་། སྐྲ་བཟོས་དེ་ནི་ཞེ་པོ་འགོར་སོང་ཨ། འོ་འདི། ཨོ་ད་རྗེས་མ་གུང་སེང་ཉི་མ་མང་པོ་མེད་པ་ཡིན་ན་ད་གུང་སེང་ཐུང་ཐུང་འདྲ་སྐྲ་ད་བཟོ་བ་འགྲོ་ཡ་མི་འདུག་དུས་ཚོད་ཚང་མ་སྐྲ་བཞར་ཁང་ནང་རྫོགས་འགྲོ་འདུག་ག་བྱས་ཙང་ནི་མཚོ་ཡོད་ས་དེ་བ་དེ་དགོན་པ་དེ་བ་སྐོར་ར་ཞིག་བརྒྱབ་བྱས་ན་སྐྱིད་པོ་ཡོད་རེད་པ། དེའི་དུས་ཚོད་དེ་འོ་འདི་དེ་ཞིག་ནོར་འཁྲུལ་ཤོར་ས་བྱས་ནི་ད་ནོར་འཁྲུལ་ཤོར་ད་ཤོར་ཚར་བ་རེད། ཡིན་ནའི་ལས་རྗེས་མ་སྦྱང་ཡ་ཡོད་རེད་པ། ཡང་འདི་ག་ནི་འོ་འདི་ནི་མཚོ་ཡོད་ས་དེ་སྐྱིད་པོ་ཞིག་འདུག་ཉ་ཞིག་ད་ཆེན་པོ་ཞེ་པོ་ཅིག་ཆགས་ཤག་རེད་པ། ཁ་ལག་སྤྲད་ནས་ཁ་ཞིག་ད་པགས་ཞིག་འདུག་ད་ཞིག་འདུག་འོ་འདི་ག་ནམ་ད་སྐྱིད་པོ་ཞེ་དྲག་བྱུང་སོང་། ཁ་སང་བེ་ལ་ཀོ་པི་གཞིས་ཆགས་ལ་དགོང་དག་གཉིས་མཚན་མོ་གཉིས་བསྡད་པའི་དུས་ཚོད་ཐུང་ཐུང་ནང་སྐྱིད་པོ་ཞེ་དྲག་བྱུང་སོང་། རོགས་པ་མཉམ་དུ། ཨ་ནི་དམིགས་བསལ་གྱི་བློ་བཟང་ལགས་ཀྱི་སྤུ་གུ་མཉམ་དུ་ཡར་ཕྱིན་མར་ཕྱིན་སྐད་བཤད་སྐྱིད་པོ་ཞིག་བྱུང་། མཚོ་འཁྲིས་ལ། ཨ་ནི་དགོང་དག་ཅུ་ཙེ་མ་མོ་ཞིམ་པོ་བྱུང་སོང་། ཨ་ནི་ལ་ཕིང་ཞིམ་པོ་བྱུང་སོང་། ལ་ཕིང་ཞིམ་པོ་ཞེ་པོ་ཞིག་འདུག་ནོ་ར་བེ་ལ་ཀོ་པི་གཞིས་ཆགས་ལ། ཕ་གི་དེ་པར་ལ་ཕིང་བཙོང་མཁན་ཡོད་རེད། ཡིན་ནའི་ལས་ལ་ཕིང་ཞིམ་པོ་ཅིག་མི་འདུག་ཧ་མ་སོང་། བཟོ་སྟངས་མ་འགྲིག་པ་ཡིན་ན། སི་པན་དང་དེ་ཚོ་ཞིམ་མེད་པ་ཡིན་ན་ཅིག་ཡིན་ས་རེད། ཧ་མ་སོང་། ག་ནམ་ད་འོ་འདི་རེད་ཤག་ཁོ་ན་སོ་ཨ་ནི། ད་རྗེས་དེ་པ་ཅིག་ལ་ཡང་དགའ་ལྡན་ཅིག་འགྲོ་བསམ་སོང་ང་། དགའ་ལྡན་གླིང་མ་ནི་རྒན་ལགས་དང་ཇོ་ལགས་ཡོད་རེད་པ། བྱས་ཙང་རྒན་ལགས་དགུང་ལོ་བགྲེས་པོ་རེད་པ། དེ་པ་ལ་ཚུར་ཕེབས་ཐུབ་མི་འདུག་ཨ་ནི་ཕར་ཅིག་ཕྱིན་ལྷོད་ལྷོད་བྱས། དེ་ཞིག་དགོན་པ་དེ་བ་སྐོར་ར་རྒྱབ། མཆོད་མཇལ་ཞུས་འདུག་བྱས། རྒན་ལགས་རྩ་ལ་ཞབས་ཕྱི་ཞུས་འདུག་བྱས་ནས་དེ་ཞིག་དེ་ཉིད་འགྲོ་འདུག་འོ་འདི་རེད་ཤག་ཁོ་ན་ཚོ་ངའི་མི་ཚེ་འདི་ཕར་ཕྱིན་ཚུར་ཕྱིན་འོ་འདི་རེད་ཤག་ཨ་ནི་དེ་རིང་བརྙན་ཐུང་བཟོ་དགོས་པའི་རྒྱུ་མཚན་གཙོ་བོ་དེ་འོ་འདི་ཞུ་སྙིང་བྲོ་སོང་། ཁ་སང་ཡང་བརྙན་ཐུང་མ་བཟོས་པའི་རྒྱུ་མཚན་དེ་ཡིན་པས་ན་དུས་ཚོད་ཉུང་ཉུང་བྱས་ནི་ཕར་མགྱོགས་མགྱོགས་འགྲོ་ཁེལ་སོང་། འོ་འདི་རེད་འདུག་ཨ་ནི་གཞན་པ་ཡང་མི་ཁ་ཤས་སེམས་ནང་ལ་ཡང་འོ་མོ་པ་སྐད་ཚ་པོ་ཞིག་འདུག་བསམ་སྲིད་པ། འོ་འདི་འདྲ་མ་བསམ་རོགས་གནང་། རྗེས་མ་བེ་ལ་ཀོ་པི་སླེབས་དུས་ཙམ་པས་བརྙན་ཐུང་ལྷོད་ལྷོད་བྱས་གྲ་སྒྲིག་ཡག་པོ་ཅིག་བྱས་ཅིག་བཟོས་པ་ཡིན་ན་ཡག་པོ་ཞིག་བཟོས་ན་ཡག་པོ་འདུག་ག་བྱས་ཙང་ཚ་གི་ཚ་གི་བྱས་ཡོང་མ་རེད་ལ་ནི་མི་གཞན་པ་སྒུག་བཅུག་ན་ཡོང་མ་རེད་པ། འོ་འདི་རེད་ཤག་ཁོ་ན་ཚོ་ནི། དེ་རིང་ཁ་སང་འཚོ་བ་འདི་རེད་ཤག་ཟླ་བ་ལ་ནི་ཟ་ཁང་ནང་ལ་བྲེལ་བ་རེད། ཁོ་རང་ཡིན་པས་ན་ང་ལས་ཀ་ལས་ནི་ཟ་ཁང་ནང་ཏོག་ཙམ་ཕྱིན་རོགས་པ་རེ་བྱེད་ག་བྱས་འོང་འདུག་སེ་རེད་ཤག་དེ་རིང་གི་སྙིང་གཏམ་ལབ་རེད། ཅི་འགྲུབ་མི་འགྲུབ་གསན་གཟིགས་གནང་བ་ཐུགས་རྗེ་གནང་། རྗེས་མའི་ལེ་ཚན་ནང་མཇལ་ཡོང་ཞུ་དེ་ཅང་གོ། ལས་ཁུངས་ནང་རེད་པ། ཡང་ནང་ནང་བཞིན་སྐད་བཤད་ན་སྟབས་བདེ་པོ་ཞིག་མི་འདུག་ཡང་ག་ནམ་ད་འོང་རྒྱ་ཤག་ཞུ་དེ་ཅང་གོ། སེམས་ཆགས་སྤྲོ་པོ་གནང་གོ། འདི་ང་ཚོ་ལས་ཀ་བྱེད་ས་རེད་ཁོ་ན་ཚོ། འདི་ད་ལྟ་སྦེང་ལོར་གྱི་ཨེ་ལེག་ཊོ་ནིག་སི་ཊི་ལབ་ཞིག་འདུག་འོ་འདི་རེད། ཕེ་སི་གཉིས་པ། ཕེ་སི་2། དེ་རིང་ཁ་སང་གནམ་གཤིས་ཡག་པོ་འདུག་སྦེང་ལོར་ལ། ཨ་ནི་ང་ཚོ་ལྷོད་ལྷོད་ཞིག་བསྡད་ས་ཆ་ར་ཐོན་སྐད་ཆ་ར་བཤད་ནས་མ། ད་ལྟ་བརྙན་ཐུང་བཟོ་ས་ངས་འདི་ནས་བཟོས་པ། དེ་མི་ཚང་མ་ཁ་ལག་ཟ་འགྲོ་སོང་། ཉིན་གུང་ཁ་ལག་དེ་འདུག་སེ་རེད།